གྲོགས་པོ་གྲོགས་མོ་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་བརྙན་ཐུང་འདི་ནང་ངས་ཁྱེད་རང་ཚོ་ག་རེ་མཉམ་སྤྱོད་ཞུ་ཡིན་ལབ་ཡིན་ན། ཁ་སང་ང་མེག་ནང་ཕྱིན་པ། MAC མེག་ནང་ཅ་ལག་ཁ་ཤས་ཉོ་ག་ཕྱིན་པ་ཡིན། འོ་འདི་ནང་ལ་ནི་འདྲ་མི་འདྲ་འདུག་ཨ་ནི་དགོས་མཁོ་ཅན་ཅ་ལག་ཁ་ཤས་ཉོས་པ། ངས་ག་རེ་ག་རེ་ཉོས་མེད་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡིན་འདུག་ག་ནམ་ད་ཨ་ནི་དེ་རིང་གི་བརྙན་ཐུང་འདི་འོ་འདི་དང་འབྲེལ་བ་ཡིན་པ། ཁྱེད་རང་ཚོས་ནི་གཟིགས་རོགས་གནང་། ཨ་ནི་ཡང་གྲོགས་མོ་ཁ་ཤས་ཅིག་ལ་ཕན་ཐོགས་ཡོང་སྲིད་པའི་རེ་བ་ཡོད། ཕན་ཐོགས་ད་གང་ཤེས་ག་ནམ་ད་ངས་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡིན་འདུག་མེག་ནང་ལེན་འོ་མེག་འདི་ཤོག་འདི་ལིབ་སི་ཊིག་དེ་ཅང་དེ་ཤིན་པ། འདི་གང་འདི་གསར་རེད་ཟེར། New collection། ཆུང་ཆུང་དུ་མི། ངས་ཁ་ཆིངས་ད། འོ་འདི་ཅ་ལག་ཚོང་རྟགས་འདི་ལ་དགའ་བོ་རེད་ཞུ། སྔོན་མ་ནས་བྱས་ང་བེད་སྤྱོད་གཏོང་གི་ཡོད་པ། དམིགས་བསལ་ཆུ་བཏུ་བྱུག་ཡ་ལིབ་སི་ཊིག་ལབ་པ། ཆུ་རྩི་དེ་རྒྱུན་རིང་པོ་བསྡད་ཀྱི་འདུག་འོ་ནི་ཡག་པོ་ཞིག་འདུག་གཞན་པ་དང་རྩིས་བྱས་པ་ན་མེག་ཁོང་ཚོའི་ལིབ་སི་ཊིག་ལབ་པ་ཆུ་རྩི་དེ་ཡིན་པ་ན་ཧ་ཅང་ཡག་པོ་འདུག་བྱས་ཙང་ནི་རྒྱུན་རིང་པོ་ཞིག་བེད་སྤྱོད་བཏང་ཡིན། ལོ་མང་པོ་ཞིག་བྱས་ཙང་ཁོང་ཚོའི་ནང་གི་ལབ་ར་ཁོང་ཚོའི་བཟོ་གྲྭའི་ཅ་ལག་ཚོ་ཡག་པོ་ཞིག་འདུག་འོ་འདི་ངས་དེ་རིང་ག་རེ་ཉོས་ཡོད་ལབ་ཡིན་ན། ཨ་ནི། ཀྲང་ཀྲང་དང་པོ་འདི་འདིར་བཞག་ག་རེ། པ་རའི་མར་ལ་འདིར་བཞག་ཨ་ནི་ཁྱེད་རང་ཚོ་ད་ངའི་གདོང་འཁྲིས་ནས་གཟིགས་པ་ཡིན་ན་ད་ངའི་སྣ་བུག་སྒང་ལ་རྦད་དེ་སི་ཊོ་བེ་རི་ཡོད་པ། སི་ཊོ་བེ་རི་ཤིང་ཏོག་སི་ཊོ་བེ་རི་ནང་བཞིན་དབྱིངས་མོ་ཞིག་ཡོད་རེད། འདི་ག་རེ་ལབ་ཡིན་ན་སྔོན་མ་ང་སུ་ཇཱ་སློབ་གྲྭ་ཡོད་དུས་ཙམ་པས་པེ་ཤ་ཏིས་རག་ར་སྒོར་མོ་10་སྒོར་མོ་5་རག་ར་ལམ་སང་སྒོར་ག་མ་ལས་ཆུ་བ་དམ་མཉམ་དུ་སྤྲད་རྒྱུ་འོ་འདི་ཟ་གི་ཡོད་པ། ཨ་ནི་རྗེས་ནས་ཡ་མ་ན་ཡིན་ཟེར་ར་སྣ་བུག་སྒང་ལ་འདི་མང་པོ་ཐོན་སོང་། མཐོ་པོ་ཐོན། ཨ་ངས་བཙིར་བ་ནི་དཀར་པོ་ཞིག་ཐོན་འདུག་འོ་འདི་ནི་ངས་བཙིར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 ་ཨ་ནི་སྣ་བུག་བ་ཙག་ཆགས་སོང་། ཁྱེད་རང་ཚོ་གཟིགས་དུས་ལ་འཁྲིས་ནས་གཟིགས་ན་ཧམ་སོ་ནི་འོ་འདི་ནི་ད་ལྟ་ངས་གདོང་ལ་འདི་བྱུག་པ་དཀར་པོ་ཆགས་ཡ་བྱུག་པ་ཀོམ་པེག་ལས་འདི་བྱུག་དུས་ཕའུན་ཌེ་ཤན་ལབ་ར་ཀོམ་པེག་ན་ཅི་ག་ས་ཕའུན་ཌེ་ཤན་ལས་གདོང་དཀར་པོ་ཆགས་ཡ་འདི་བྱུག་དུས་ཙམ་པས་ཨ་ནི་སྣ་བུག་སྒང་ལ་ཆུ་ཐིགས་པ་རྒྱབ་ན་ཅིག་བྱེད་འདུག་འོ་འདི། ཁ་ཕྱིན་དེ་དུ་ཨོ་པན་པོར་སི་ལབ་པ་ཨིན་ཇི་ནང་ལ་མཐོ་པོ་དེ་མ་རེད་པ། ང་ཚོའི་པགས་པའི་སྒང་པགས་པ་ཁ་ཕྱིན་དེ་དུ་ད་ག་ནམ་སྣ་བུག་སྒང་དབྱིངས་མང་པོ་ཆགས་ཡོད་རེད། འོ་ནི་པ་རའི་མར་ན་བྱུག་ལབ་འདུག་སྔོན་མ་ནས་ང་གོ་དེ་ངའི་མི་ཚེ་ནང་ཐེངས་དང་པོ་ཉོས་ཡིན་པ། དེ་སྒོར་མོ་ག་ཚོད་འདུག་ལབ་ཡིན་ན་མེག་ནས་ཉོས་ཡིན། 2800། 2800་བཞག་ནས་ག་འདྲ་ཞུ་ན་ཧ་མ་སོང་། འོ་དེ་ང་བྱུག་དུས་ནམ་རྒྱུན་ད་ནང་བསྡད་དུས་ཁེམ་ད་ཕྱི་ལོགས་དུ་བ་འགྲོ་དུས་ཅིག་གདོང་སྙན་པོ་ཞིག་མཐོང་གི་འདུག་སྣ་བུག་སྒང་ལ་དབྱིངས་པགས་བྱས་ནས་དཀར་པོས་བཀབ་ཐུབ་མི་འདུག་བ། བྱས་ཙང་དེ་གདོང་སྙན་པོ་ཞིག་མཐོང་། དེ་ཨ་འདྲ་ཞིག་ནང་ལོགས་ལ་དེ་དེ་རིང་ངས་བེད་སྤྱོད་བཏང་མེད། ད་ལྟ་བརྙན་ཐུང་བཟོ་རྒྱུ་རེད་པ། འོ་དེ་ངས་ཕུད་དེ་ཁྱེད་རང་ཚོར་སྟོན་ཡ་བྱས་དེ། ནང་ལོགས་ལ་ག་འདྲ་འདུག་ལབ་ཡིན་ན་ནང་ལོགས་ལ་ཨ་འདྲ་ཞིག་དེ། ཁི་རིམ་ཁི་རིམ་ལབ་རེད་ད། ཞག་རྩི་ནང་བཞིན་རེད་ཤག་དེ་བེད་སྤྱོད་བཏང་ན་ག་འདྲ་ཞིག་འདུག་ལྟ་བ་ར། དེ་ག་རེ་ཟ། ཨོ་ཕ་གི་བཙོང་མཁན་གྱི་བུ་ཞིག་འདུག་བུ་མཛེས་བཟོ་སྙིང་རྗེ་མོ་བྱེད་རྒྱུ་འདི་འདུག་ཁོང་ཚོ་མེག་ནང་ལ་བུ་དུག་ལོག་ནག་པོ་གོན་རྒྱུ། གདོང་མཛེས་བཟོ་ཡག་པོ་བྱེད་ཤེས་མཁན་འདི་འདུག་ཁོང་ཚོ་ཕ་གི་ལས་ཀ་བྱེད་མཁན། ཁོང་ཚོས་ག་རེ་ལབ་སོང་ལབ་ཡིན་ན། དང་པོ་འདི་བྱུག་ས་པ་རའི་མར་ས་མ་རེད། དང་པོ་མོའི་ཅར་རའི་ཛར་ནམ་རྒྱུན་བྱུག་པ་གདོང་སྐམ་པོ་མ་ཆགས་ཡ་ཞག་རྩི་བྱུག་པ་མོའི་ཅར་རའི་ཛར་ལབ་ར་ཨིན་ཇི་ནང་བཤད་པ། འོ་འདི་བྱུག་ས། འདི་བྱུག་ཚར་བའི་རྗེས་སུ་ཨ་ནི་པ་རའི་མར་ལ་བྱུག་ས། འདི་གདོང་གང་ཚ་བྱུག་ཡ་མ་རེད་ལབ་སོང་ཁོང་ཚོ་ཁོ་ན་ཚོ། ད་ཁྱེད་རང་ཚོ་མཁྱེན་གྱི་ཡོད་ར། ང་རང་ཐེངས་དང་པོ་རེད་པ། ཡང་ང་དང་འདྲ་བའི་བུ་མོ་འདྲ་ཡོད་ན་ད་པ་རའི་མར་ལ་འདི་གདོང་ལ་དབྱིངས་ག་པར་ཡོད་ནའི་འོ་འདི་བྱུག་ས། ངའི་དབྱིངས་ཚང་མ་སྣ་བུག་སྒང་ཡོད་རེད་པ། གཅིག་བྱུག་བྱས། དང་པོ་ཕའུན་ཌེ་ཤན་ལབ་ར་གདོང་དེ་དཀར་པོ་དེ་མ་ཆགས། དཀར་པོ་ཆགས་ཡ་དེ་མ་བྱུག་སྔོན་ལ་བྱུག་ས། ད་ད་ནང་ང་ཕའུན་ཌེ་ཤན་བྱུག་ཚར་ཡིན་པ། ད་ག་ས་ག་འདྲ་འདུག་ལྟ་བྱས་ར་བ། ཨ་ཙ་ཙ་ཙ། མཐོ་པོ་ཅིག་ག་བྱུག་སོང་། ཚ་ཉར་ཞིག་ས་ཅིག་ཏིས་ཅི་འདི་ཆགས་ཀྱི་ག་རེ། འཇམ་པོ་ཡོད་སོ་ཆགས། སི་མུཐ་ལབ་རེད་པ། འོ་དེ་འཇམ་པོ་ཡོད་རྒྱུ་སོ་ཆགས་ཧམ། འདི་བཀབ་སྐྱོ་འགྲོ། འཇམ་པོ་རུ་ཆགས་ཡོད་ད་ག་ན། བཀབ་ཀྱི་ཡོད་ན་མེད་ན། ཨ་ནི་ཐོར་པ་དང་འདྲ་ཡོད་ན་བྱུག་མ་ན། ད་དེ་རིང་འོང་རྒྱ་ཤ་ག་ནམ་ད་ངས་འདི་ཉོས་ཡིན་པ། འདི་ག་འདྲ་བྱུག་ན་གང་ཤེས། འདི་སྒོར་ན་ཅིག་མང་པོ་ཅིག་ལབ་ཡོད་དོ། ད་སྤྱིར་བཏང་ད་ཚོང་རེད་པ། གཉིས་པ་འདི་ཨ་ནི་ཁྱད་པར་ཡོད་ན་ཧམ་སོང་། འདི་བྱུག་ན་གཡུ་སྔོན་ཚོ་བཀབ་པར་ས་ག་ནམ་ད་ང་ཚོ་ཞལ་ལག་འདྲ་ཆུ་ཆར་པ་མང་པོ་ཐེབས་ནས་ཨ་ནི་བར་བུར་ཆགས་འདུག་ཨ་ནི་ང་ཚོ་སི་མེན་སྒང་བརྒྱབ་བཞག་ཡོད་པ་འཇམ་པོ་བཟོ་ཡ། འོ་འདི་ནང་བཞིན་དེ་ནུས་པ་དེ་འདྲ་ཡིན་ས་རེད། ངས་སྣ་བུག་བར་བུར་འདི་ག་ལ་འཇམ་པོ་ཆགས་ཡ་ཆེད་དུ་འཇམ་པོ་རུ་ཅི་ད་ཆགས་སོང་། ད་གཡུ་སྔོན་བཀབ་ཡོད་ན་ཧམ་སོང་། གཡུ་སྔོན་བཀབ་སྐྱོ་སོ་ཞུ་ཐུབ། འོ་འདི་ཁྱེད་རང་ཚོ་གལ་སྲིད་གདོང་ག་འབུར་ཏོག་ཐོན་མཁན་འདྲ་གྲོགས་མོ་འདྲ་ཡོད་ན། ད་ནི་ཁྱེད་རང་ཚོ་བུ་ཡིན་ནའི་བུ་མོ་ཡིན་ནའི་བཙིར་མ་གནང་ར། འབུར་ཏོག་དེ་ཡིན་པ་ན་ཐོར་པ་དེ་རང་འཇགས་བཞག་གནང་། ད་ཁོ་རང་སྐམ་འགྲོ་འདུག་ག་ད་འབུར་ཏོག་དཀར་པོ་ཞིག་འདུག་སྣ་བུག་ག་དཀར་པོ་ཞིག་སླེབས་འདུག་འོ་འདི་བཙིར་བ་ཨ་མ་གཡུ་སྔོན་ཆེར་ཆེར་ཆེར་འགྲོ་འདུག་ད་ནི་ཞེད་སྣང་ཚ་པོ་ཆགས་འདུག་པ་ཙང་ང་ཁྲིད་ནས་ལྟ་ར་སྣ་བུག་པ་ཙར། ངའི་ཨ་ཅག་ཡང་ང་སྣ་བུག་པ་ཙར་ལབ། འོ་འདི་ནི་ཉོ་ཆ་དང་པོ་དེ། ཆུ་ཆུ་དང་ཁ་སྐོམ་ས་ཁོང་ད། དེ་རིང་ཚིག་ཅི་ཅི་དེ་ཆུ་ཚ་པོ་ནང་བླུགས་ཡིན་པ། དུག་ལོག་དང་ལེན་པོར་ཞིམ་འདུག་ཞིམ་པོ་ཞིག་འདུག་འདི་པ་ཡིན་ཏེ། ཉི་མ་ངའི་ཅོ་ཅོ་གཅིག་གིས་འདི་སྤྲད་མ་སོང་། སི་ཊར་བག་སི་ཨ་རི་ནས་བསྣམས་ཕེབས་རྒྱུ་བརྙན་པར་དང་། མང་པོ་བཏུང་མེད། ང་ཚིག་ཇ་མང་ཆེ་ཕ་གིར་བཏུང་བཞག་ཡོད་པ། ཆུ་ལོག་འགྲོ་གི་རེད་པ། ཞེས་པ་ནང་ལ་འཇོ་ཚིག་ཇ་བཏུང་ཡ་ཞེ་དྲག་དྲན་གྱི་མི་འདུག་ཞིམ་པོ་འདུག་བྲོ་བ་ཡག་པོ་འདུག་སི་ཊར་བག་སི་ལ། ཨ་ནི་བིལ་བྱས། བིལ་བིལ་བྱུང་འཛིན། དེ་ནས་གཉིས་པ་དེ་ག་རེ་ཉོས་ལབ་ན་ཆུ་རྩི་ཉོས་ཤག་ད་ང་ཉོ་ཤོག་འོང་དེ་ཤག་ཁོ་ན་ཚོ། ཆུ་ལོག་འགྲོ་རུ་བ་དང་ཉོ་ག་དང་འགྲོ་དུས་ཙམ་པས་ལིབ་སི་ཊིག་ལབ་རུ་བ་ཆུ་རྩི། ཚོན་ཁྲ་འདྲ་བོ་འདྲ་བོ་འདྲ་བོ་གཅིག་པོ་ཁྱེད་རང་ཚོ་ཡིན་གྱི་རེད། ད་ཨ་ནི་སོ་སོ་དངོས་གནས་ཡོད་རྒྱུ་ཚོན་ཁྲ་འབྱོར་བ་འོ་འདི་གཅིག་པ་གཅིག་པ་གཅིག་པ་ཉོ་འདུག་ང་བརྗེ་པོ་རྒྱག་ག་འགྲོ་བསམ་སོང་། ད་ནི་ཡང་བཞག་བཞག་ཡིན་ད། དེ་ཚོན་ཁྲ་འདི་ག་རེ་འདུག་ལིབ་གློ་སི་རེད་ཤག་ཆུ་རྩི་དེ་སི་ཝེ་གི་ངན་སོ་ཆགས་ཡོད་པ། འོ་འདི་ལ་སྒོར་མོ་ག་ཚོད་འདུག་སྒོར་མོ་2450་ཤག་2450། ནམ་རྒྱུན་གྱི་ལིབ་སི་ཊིག་ཅིག་ཡོད་པ་མེག་འོ་འདི་ལས་གོང་དེ་ཆེ་འདུག་དེ་ནམ་རྒྱུན་དེ་ན་1800་ན་ཅིག་མ་རེད། དེ་དེ་གོང་ཆེ་འདུག་གསར་པ་ན་ཅིག་རེད་ས། འོ་འདི་དེ་ཉོས་ཡིན་པ། ཨ་ནི་ངས་དེ་ག་འདྲ་འདུག་ཚོད་ལྟ་བྱེད་དགོས་པ། དེ་ག་འདུག་དེ་རིང་ངས་དེ་བྱུག་རྒྱུ་དེ་དེ་རེད། ག་རེ་མེག་རེད། དེ་རྒྱུན་ལ་དངོས་སུ་དྲག་དང་སུ་ཉི་མ་ནས་ཉོས་འདུག་ད་དུང་དེ། ད་ལྟའི་ཚོན་ཁྲ་དང་དེ་འདྲ་བོ་འདྲ་བོ་རེད་ཤག་འོ་འདི་ང་དཔེ་ཉོབ་སོང་ཨ། རྗེས་མ་ནས་ལིབ་སི་ཊིག་ཉོ་བ་བྱུང་དུས་སོ་སོ་ཡོད་རྒྱུ་ཚང་མ་འཁྱེར་ར། ཨ་ཕི་ཉོས། གཞན་པ་ཚོན་ཁྲ་ཚང་མ་འདྲ་བོ་འདྲ་བོ་ཉོས། ནི་དེ། ནང་ལོགས་འདྲ་ཞིག་དེ་ཁོ་ན་ཚོ། ཚོན་ཁྲ་འདྲ་བོ་འདྲ་བོ་ཡིན་ཟེར་ད། ཉོ་དུས་ཙམ་པས་སོ་སོ་མེད་སྐྱོ་འབྱོར་བ་འོ་འདི་ཉོས་པས་ན་ནི་ཅིག་ནམ་རྒྱུན་བརྙན་ཐུང་བཟོ་དུས་ཡིན་ནའི་ཆུ་ལོག་ད་ཆུ་ལོག་ད་ཁ་རས་གོན་དགོས་རེད་པ། ཁ་རས་པར་རྒྱག་དུས་ཡིན་ནའི་ལས་འདི་ཞིག་འཐུང་རེད་པ། མ་འདྲ་ཞིག་འཐུང་རེད་པ། ད་ཚང་མ་གཅིག་པ་རེད། དེ་ཁོ་ཚོ་རྩེ་དེ་ཡང་སྟབས་བདེ་པོ་ཞིག་འདུག་ལིབ་སི་ཊིག་ཡིན་མིན་ན་སྦོམ་པོ་བྱས་ཆུ་རྩི་བཟོ་ལྟ་ཡག་པོ་ཐོན་གྱི་འདུག་དེ་ཡང་བྱུག་དུས་ཙམ་ཡང་སྟབས་བདེ་པོ་འདུག་དེ་ཁོ་ཚོ་གསར་པ་དེ་དེ་ཡར་བཏང་ཞིག་འདྲ་ཞིག་མེད་འགྲོ་ད། འོ་འདྲ་ཞིག་ཁོ་ན་ཚོ་ངས་དེ་འཇིག་ལྟ་ཚོན་ཁྲ་ངས་གཅིག་པ་དེ། དེ་འཇིག་ངས་བྱུག་ཡོད་དེ་འདི་རེད། དེ་ཁོ་ན་ཚོ་རྙིང་པ་བྱུག་པ་རྙིང་མ་ནས་དེ་ད་དུང་རྫོགས་ཡ་ཅེམ་འདུག་གང་ཞིག་ལིབ་སི་ཊིག་ལབ་ན་དེ། ལིབ་སི་ཊིག་དེ་ཚོན་ཁྲ་འདྲ་འདུག་ཨ། དེ་ཡང་འདིར་ཤ་མེཊ་ལབ་ཡོད་ཨ། ཝེ་རྒྱ་མེད་རྒྱུ་ཆུ་ཝེ་ཆིམ་ཆིམ་མེད་རྒྱུ་ད་ལྟ་ཉོ་རྒྱུ་གསར་པ་དེ་འདིར་ཤ། ནང་ལོགས་ལ་ལིབ་གློ་སི་ཡོད་རྒྱུ་ཚོན་ཁྲ་འདྲ་བོ་འདྲ་བོ་རེད་ཤག་དེ། ཚོན་ཁྲ་དེ་ཏིས་ཅི་ཟིང་རྒྱ། བེ་བི་པིང་ལབ་རེད་པ། པིཆ་ལབ་མ་རེད་ད། ཁམ་བུའི་མདོག་ཞིག་ཁྱེད་ཚ་བཤད་མ་ཤེས་ཤིག་འདུག་འདི་ཆུ་ལོག་དེ་སྙིང་རྗེ་མོ་ཞིག་བཟོས་འདུག་དེ་ནས་ད་ལྟ་ཁོང་ཚོས་བཟོས་ཀྱོག་གི་ཆུ་བཏུལ་གང་བྱུག་ཡས་ཤིག་འདུག་འོ་འདི་ཡི་དེ་ཨ་རེ་ཆུ་བཏུལ་བྱུག་དུས་ཙམ་པས་བདེ་པོ་ཞིག་འདུག་དེ་ཡི་སྟབས་བདེ་པོ་འདུག་ནས་ང་ཚོ་ལིབ་སི་ཊིག་ཉོ་དུས་ཙམ་པས་དེ་འདི་བྱུག་དུས་ཙམ་པས་ཡང་ལིབ་སི་ཊིག་དེ་ཚོ་ཡིན་པས་ན་ཕར་འཐེན་ཚུར་འཐེན་བྱེད་འདུག་མཚམས་མཚམས་ནས་འོ་འདི་དེ་སྟབས་བདེ་པོ་ཞིག་འདུག་ནས་དེ་སྟབས་བདེ་པོ་འདུག་འདི་ཁ་དེ། ངས་དེ་ཚོན་ཁྲ་འདྲ་བོ་འདྲ་བོ་ཉོས་ཡོད་ད་ཚང་མ། དེ་ཚོ་འདྲ་བོ་རེད་འདུག་ཨ། དེ་ཚོ་འདྲ་བོ་འདྲ་བོ་རེད་ཤག་ཚང་མ། དེ་ཁོ་ན་ཚོ་འདྲ་བོ་འདྲ་བོ་རེད་འདུག་ཚང་མ། ཤོབ་ཏོ་ག་འཇམ་པོ་རེད་ཤག་འདུག་ལ་ནི་ཨ་ནི་དེང་དུས་དར་སོ་ཅན་གྱི་ལིབ་གློ་སི་ལ་དེ་ཤ་འོད་ཆེམ་ཆེམ་དེ་འོད་ཆེམ་ཆེམ་ལོ་ར་ཞེག་ཙི་ཁོ་ཁོ་ཡོད་རྒྱུ་དེ། ནི་དེ་ན་བུ་དེ་ཚོ་ལྟ་མཁན་རེད་གཟིགས་མཁན་རེད་ཡོད་པ་ཡིན་ན་ད་ཨ་མ་བུ་མོ་དེ་ཚོ་ནི་གོ་རྒྱུ་བེའུ་ལ་བསམ་ན་ཡོད་ཆོག་འོན་ཀྱང་ཤ་ལིབ་སི་ཊིག་དེ་སྣང་བ་འགྲོ་སོང་ངས་བདམས་ཡིན་པ་ཕ་གི་ཡག་པོ་ཞིག་འདུག་དེ་དེ་ངས་ཚུར་འདྲ་སྣང་བ་འགྲོ་ཞིག་མཐོང་སོང་། དེ་སི་ཧར་པོ་མེད་བྱས་ནི་དུག་ལོག་ག་རེ་ག་གོན་ནས་ལེན་པོ་ཡོད་རྒྱུ་བྱས་ནི་བེད་སྤྱོད་ཡོད་རྒྱུ་སུ་ཞིག་མཐོང་སོང་འོ་འདི་ཉོས་མ། དེ་ནས་ག་རེ་ཉོས་འདུག་ལབ་ཡིན་ཨོ། དེ་ནས་ངས་འདི་ཉོས་མོ་ཁེ་བོ། དེ་ནས་ངས་དེ་ཁོ་ན་ཚོ་གཟིགས་ཏེ་ག་རེ་ས་ཨའི་ཤེ་ཌོ་མིག་སྒང་ལ་བྱུག་ཡས་ང་ཚོ་མིག་སྒང་བུ་མོ་དེ་ཚོ་མིག་སྒང་བྱུག་ཡས་ཅིག་ཡོད་རེད་པ། འོད་ཆེམ་ཆེམ་དེ་ཉོས་པ། དེ་ངས་མེག་ནས་ཐེངས་དང་པོ་ཉོས་པ། སྔོན་མ་ངས་དེ་ནས་ཉོས་ག་རེ་ཨེ་སི་ཊན་ལོ་ཌར་ནས་དེ་ཉོས་པ། དེ་ད་ཞེ་པོ་ཅིག་བཏང་སོང་སྟེ། ངས་མང་ཆེ་ཚོན་ཁྲ་དཀར་པོའི་རིགས་དེ་བྱུག་བཞག་ཡོད་པ་བྱས་ཙང་དེ་ཚོ་གཅིག་གཉིས་གསུམ་བཞི་ལྷག་དེ་ཞིག་སྟེ། ཨེ་སི་ཊན་ལོ་ཌར། འོ་འདི་ཡག་པོ་འདུག་འདི་ནང་ལོགས་ལ་དཀར་པོ་དེ་རྫོགས་འགྲོ་བྱེད་འདུག་ངས་ཉོས་བཞག་ཡིན། འདི་ཞིག་ད་དུས་ཚོད་ཡོད་ཡོད་རྒྱུ་ད་ད་དུང་བྱུག་ཐུབ་ཡོད་པ་ཨེག་སི་པ་ཡར་ཆགས་ཚར་ཡོད་རྒྱུ་དུས་ཚོད་ཡོད་ཡོད་རྒྱུ། ངས་འདི་སྒོར་མོ་ག་ཚོད་འདུག་ལབ་ཡིན། འདི་སྒོར་མོ་3900། ཅ་ལག་འདི་ཚོང་རྟགས་ཡག་པོ་ཡོད་རྒྱུ་ཚོ་གོང་ཆེན་པོ་འདུག་ཡིན་དེ་ལས་གོང་ཆེན་པོ་སྤྲད་ནང་བཞིན་ཅ་ལག་ཡག་པོ་འདུག་འདི་ག་རྫས་འགྱུར་རིགས་འདི་ཞེད་སྣང་སྐྱེ་བོ་མ་རེད། ཨ་མ་འདི་བྱུག་ན་ང་ཅིག་ཆགས་མེད་འགྲོ་བསམ་འདི་སྐྱེ་བོ་མི་འདུག་འོ་དེ་ཚོན་ཁྲ་སྙིང་རྗེ་མོ་ཞིག་ཉོས་ཡིན་པ། འདི་ཡིན་པས་ན་ད་ཁོང་ཚོའི་ཚོན་ཁྲ་དེ་འདྲ་དམར་པོའི་རིགས་ཤིག་འདུག་ཁོ་ན་ཚོ་ཟེར་ཡ། ཨེ་སི་ཊན་ལོ་ཌར་གྱི་དམར་པོའི་རིགས་ད་བྲིས་ས་ཞིག་འདུག་གས། དམར་པོའི་རིགས་ཤིག་འདུག་ཨ་མ་དེ་ཚོ་མིག་ག་བྱུག་གོ་འགྲོ་ད། ཧར་པོ་ཧར་པོ་འདི་དེ། དེ་བྱས་ཙང་ཨ་ནི་འོ་དེ་ཚོ་རེད། ང་ནི་ནམ་རྒྱུན་འཚོ་བ་ནང་མིག་ག་ཧར་པོ་འདི་བྱུག་འགྲོ་ཡ་དགའ་པོ་ཅིག་མེད་པ། མིག་ག་ཁ་ཤས་དམར་པོ་དམར་པོ་ག་རེ་ལྗང་གུ་ལྗང་གུ་ཅིག་བྱུག་འགྲོ་ད། ཧར་པོ་ཧར་པོ་འདི་ཤ་བྱུག་ཡ་དགའ་པོ་མེད་པ། མིག་ག་ལ་ཆོབ་ཏོ་ད་དམར་པོ་དང་བྱུག་ཡ་དགའ་པོ་བྱུག་བྱས་ཙང་ངས་ཀྱི་སེང་འདི་བདམས་ནི་འདི་ཚོན་ཁྲ་སྙིང་རྗེ་མོ་ཞིག་འདུག་དེ་ཁོ་ན་ཚོ་གཟིགས་དང་། ཝའོ་ཚོན་ཁྲ། ཚོན་ཁྲ་སྙིང་རྗེ་མོ་དཔེ་འདུག་དེ་འོ་ན་ཧོར་ནམ་རྒྱུན་བེད་སྤྱོད་ཡོད་སྐྱོ་སུ་ཞིག་འདུག་ཚང་མ་ལོ། དུག་ལོག་ག་རེ་ག་ཡིན་པའི་ནས་རེད། སོ་སོ་ག་པར་ཕྱིན་པའི་ནས་རེད། ཨ་ནི་ནམ་རྒྱུན་འཚོ་བ་ནང་བེད་སྤྱོད་ཡོད་སྐྱོ་གི་མིག་ལ་བྱུག་ཡས་འདུག་ཨ་ནི་ངས་ཚོན་ཁྲ་དེ་སྙིང་རྗེ་མོ་ཞེ་དྲག་མཐོང་སོང་། ཤམ་མདོག་འདུག་ནག་པོ་འདུག་ཨ་ནི་ཟིང་སྐྱ་འདུག་ཨ་ནི་ག་རེ་རྒྱ་སྨུག་འདུག་བྷ་རའུན་ལབ་ར་རྒྱ་སྨུག་ཨ་ནི་ཚང་མ་འདུག་འོད་ཆེམ་ཆེམ་འདུག་འོད་ཆེམ་ཆེམ་མིན་པའི་འདུག་ཨ་ནི་ཚང་མ་ལོ་འདུག་འོ་འདི་ངས་ཡག་པོ་ཞིག་མཐོང་སོང་། ཡིན་ནའི་ལས་གཅིག་ག་རེ་སྣང་བ་འགྲོ་མ་སོང་ལབ་ན་ངའི་མི་ཚེ་ནང་ཡང་ཐེངས་དང་པོ་ཡིན་པ་མེག་ནས་ཨའི་ཤེ་ཌོ་པ་ལེ་ཊི་ལབ་དེ་ཉོས་པ་དང་པོ་ཡིན་པ། གཅིག་ག་རེ་སྣང་བ་འགྲོ་མ་སོང་ལབ་ན་ཨེ་སི་ཊན་ལོ་ཌར་ཁོང་ཚོ་གོང་ཏིས་ཏིས་འདྲ་བོ་རེད་ཤག་ནས་ཏིས་ཏིས་གོང་ཆུང་ངུ་འདུག་ཁོང་ཚོ་ཡིན་པས་ན་རྒྱུ་ཆ་ཟིག་ད་མ་བླུགས་ས་དེ། ད་དུང་འདི་ལ་བྷ་ར་ཤི་ལབ་ར་ཕང་དུ་སྤྲད་འདུག་ཡིན་ནའི་འདི་ལ་ཁེ་ཁུ་བྱུང་འདུག་སྐྱོ་ཏོག་ཞིམ་དེ། ག་ནམ་ད་ཚོན་ཁྲ་སྙིང་རྗེ་མོ་ཞིག་འདུག་ཡང་ངས་ཁོང་ཚོ་རྩ་ནས་ལྟ་ཡིན་ད། ཨེ་སི་ཊན་ལོ་ཌར་དང་ཌི་ཨོ་ལབ་དེ་ངས་ལྟ་ཡིན་སྔོན་མ་དེ། ཁོང་ཚོ་ཚོན་ཁྲ་དེ་ཡང་ཡག་པོ་མི་འདུག་ཚོན་ཁྲ་ལྗང་གུ་སོགས་འདི་ཁྱད་མཚར་འདུག་དུང་དེ་དེ། མེག་རང་ཚོན་ཁྲ་ཡག་འདུག་ངས་གང་བྱུང་བྱུང་ལྟ་ཡ་ལྟ་ཡིན་པ་ཡང་མ་ཉོས་གོང་ལ་ཨ་ནི། འདི་ཉོས་ཤག་དེ། འོ་འདི་ཉོས་འདུག་ཉོ་རྒྱུ་ག་ཚོད་ཉོས་འདུག་རྐང་གསུམ་ཉོས་འདུག་རྐང་གསུམ་དུ་ཉོས་ཡིན་པ། འོ་འདི་ནི་དགོས་མཁོ་ཅན་ཅ་ལག་འོ་འདི་ནི་འདི་རྒྱུན་རིང་པོ་བྱས་ནས་ཡང་དུས་ཚོད་ཡོད་ཡོད་བསམ་སོང་། ཨ་ནི་དུས་ཚོད་ཡོད་སྐྱོན་འདི་བྱུང་ནས་ཡང་མི་འདུག་ཨ་ནི་འོ་འདི་ཤ་ཁོ་ན་ཚོ་ནི་སོ་སོ་བྱུག་ཡས་བཙོང་ཙང་ཨ་ནི་ཚོང་རྟགས་ཡག་ཆེ་ཨ་ནི་སྤུས་ཀ་དག་ཅིག་ཉོས་ན་ད་ཡང་ང་ཚོ་ནམ་རྒྱུན་ཤ་གར་བྱུག་ཡས་རེད་པ། འོ་འདི་ནི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འོ་ན་འོ་ར། དེ་རིང་ངས་ཉོ་རྒྱུ་གི་ཅ་ལག་ཁ་ཤས་ཅིག་འོ་འདི་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་འདི་མཇུག་བསྡུ་ཡས་ཡིན། ཨ་ནི་མཛེས་བཟོ་དང་འབྲེལ་བའི་བུ་མོ་ཚོ་ནི་དེ་རིང་གི་བརྙན་ཐུང་འདི་ཁྱེད་རང་ཚོ་ལ་ཕན་ཐོགས་ཡོད་པའི་ཕན་ཐོགས་ཆུང་ཆུང་ཕྲ་མོ་ཅིག་ཏིས་ལས་མ་ཡོང་ནས་ནི་ཕན་ཐོགས་ཡོད་པའི་རེ་བ་ཡོད། འོ་འདིར་ཤག་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡིན། མཇུག་མའི་ལེ་ཚན་ནང་ཡང་ང་རང་ཚོ་ཡང་བསྐྱར་མཇལ་ཡོང་ཞུ། དེ་ཅང་བཱའི་བཱའི།